མི་ནི་སོ་ཊ་ས་གནས་ལ་ཡོད་པའི་བོད་མི་ཆ་ཚང་ལ་ཨ་ནི་རྒན་གཞོན་མེད་པ་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་བསྟན་འཛིན་དབང་འདུས་ཡིན། ཨ་ནི་ད་ལྟ་དྲུང་ཆེ་གི་ལས་ཐོག་ནས་འདུག་གསལ་བསྒྲགས་ཅིག་འདུག་མི་མང་ལ་བཏང་གནང་གི་ཡོད། ད་དེའི་གསལ་བསྒྲགས་དེ་ནང་དོན་འདྲ་ཞིག་ཁ་སང་རང་ཚེས་29་རེད་བ། ཕྱི་ཟླ་7་པའི་ཚེས་29་ལ་ང་ཚོ་ལ་ཕྱག་བྲིས་ཤིག་འབྱོར་སོང་དོན་གཅོད་ནས། ཨ་ནི་ཕྱག་བྲིས་དེ་མར་ཅིག་ངེད་ཀྱིས་འདུག་ཀློག་བཞག་གི་རེད་བ། ད་མི་མང་ལ་འདུག་ཕྱག་བྲིས་དེ་གང་ཡོད་པ་དེ་མར་ངོ་དེབ་རེད། ང་ཚོ་གི་WhatsApp་ཡོད་རེད་བ། དེ་ནང་ལ་བཏང་གི་ཡིན། ཨ་ནི་ཨི་མེལ་དེ་ངེད་ཀྱིས་བཏང་ཟིན་པ་ཡིན་ཆ་ཚང་ལ་རེད་བ། མཚུངས་མེད་བྱང་ཨ་རིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་ལྷན་རྒྱས་ལགས་ལ་རེད་བ། ཆེད་ཞུ། བཀའ་དྲུང་ཡིག་ཚང་གི་བཀའ་འབྲེལ་ལྟར་ཕྱི་དྲིལ་ལས་ཁུངས་ནས་ལ་དྭགས་སླེ་ཇོ་བོའི་གཙུག་ལག་ཁང་བསྐྱར་བཞེངས་ཀྱི་ལས་འཆར་ཆེད་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་བློས་བཅད་ཞལ་འདེབས་བསྡུ་བཞེས་ཡོང་བའི་རེ་སྐུལ་ཕྱག་བྲིས་ཤིག་འབྱོར་སོང་། ལ་དྭགས་མི་མང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷད་མེད་ཀྱི་དད་འདུན་ཆེ་ཞིང་། དགོངས་འགལ་སྐབས་༸གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་ཞུ་རྒྱུར་ཡིད་སྨོན་སྐྱེ་དགོས་པ་ཞིག་ཡོད་པ་ང་ཚོས་ཚང་མས་མཁྱེན་གསལ་ལ་བརྟེན། བཀའ་དྲུང་ཡིག་ཚང་གིས་ཕྱི་དྲིལ་ལས་ཁུངས་བརྒྱུད་གནང་བའི་རེ་སྐུལ་ཕྱག་བྲིས་དང་ལ་དྭགས་ནང་ཚོགས་ཀྱི་ཞལ་འདེབས་ཞུ་འབོད་ཡིག་ཆ་བཅས་ཡིག་ཆ་ཁག་གཉིས་འདི་མཉམ་ཟུར་འབུལ་ཞུས་ཡོད་པ་ལྟར། དེ་ནས་ཁྱབ་ཁོངས་མང་ཚོགས་ལ་འགྲེལ་བརྗོད་ཀྱིས་བློས་བཅད་ཞལ་འདེབས་འབོད་སྐུལ་གནང་སྐྱོང་ཡོང་བ་དེ་དོན་དགོངས་འཇགས་ཞུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་2025་ཕྱི་ཟླ་7་པའི་ཚེས་29་ལ་ཕུལ། ད་འདི་གི་བར་ལ་ཨེ་ཊེཆ་མེན་ཊི་ཡོད་རེད་བ། འདི་ངས་རྣམ་པ་ཚོ་ལ་འདུག་ངོ་དེབ་དང་WhatsApp་ལ་དེ་འདྲ་མར་འདུག་བཏང་གི་ཡིན། ཨ་ནི་ད་ཕྱག་བྲིས་འདི་ད་དྲིལ་བསྒྲགས་དང་ཕྱི་དྲིལ་ལས་ཁུངས་ཀྱི་ཕྱག་བྲིས་ཡོད་རེད་བ། འདི་ངེད་ཀྱིས་མགྱོགས་པོ་མགྱོགས་པོ་མགྱོགས་པོ་སྒྲོག་སྦྱང་ཅིག་མར་ཞུས་ཆོག་པ་ཞུ་རེད་བ། ཁ་ཤས་ཡང་ཡི་གེ་ཀློག་མ་ཤེས་པ་དེ་འདྲ་ཡོད་རེད་བ། མཚུངས་མེད་སྐུ་ཚབ་དོན་གཅོད་ལྷན་རྒྱས་མཆོག་ལ་ཆེད་ཞུ། བཀའ་དྲུང་ཡིག་ཚང་ནས་ཕྱི་ལོ་2025་ཟླ་བ་4་པའི་ཚེས་10་འཁོད་ནས་གནས་འབེབས་འབྱོར་གསལ་ནང་གསལ། ལ་དྭགས་ནང་ཚོགས་ནས་འདི་ལོ་ནས་སླེ་ཇོ་བོའི་གཙུག་ལག་ཁང་བསྐྱར་བཞེངས་ཀྱི་ལས་འཆར་ཡོད་པ་དེའི་ཐོག་བོད་མིའི་སྒྲིག་འཛུགས་ནས་རྒྱབ་སྐྱོར་དང་རོགས་རམ་ཆེད་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པས་མཐུན་འགྱུར་ཡོང་བ་ཞུས་འདུག་ན། དེ་ནས་སྐུ་ཚབ་དོན་གཅོད་རྣམ་པས་བརྒྱུད་ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ལས་འཆར་དེར་རོགས་སྐྱོར་ཡོང་བའི་རེ་སྐུལ་ཞུ་དགོས་ཕེབས་སོང་བར། ཐད་ཀའི་ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་མ་གོ་མ་ཐོས་མེད་པ་ཁུངས་འབྲེལ་ཞུ་དུས་ཁྱབ་ཁོངས་མང་ཚོགས་ནས་དགེ་སྐུལ་དེར་བློས་བཅད་ཞལ་འདེབས་བསྡུ་བཞེས་ཀྱིས་དེ་མཉམ་ཞལ་འདེབས་ཞུ་འབོད་ཡིག་ཆ་Donation Appeal Letter་ཟུར་སྦྱར་ཞུས་ཡོད་པའི་ནང་འབྲེལ་ཡོད་ནང་ཚོགས་ཀྱི་གློག་འཕྲིན་ཁ་བྱང་དང་དངུལ་ཁང་ཨང་གྲངས་ཞིབ་གསལ་འདུག་པར་ཐད་འབྲེལ་གྱི་ཞལ་འདེབས་དངུལ་འབབ་ཇི་བྱུང་ཐད་ཀར་གཏོང་གནང་ཡོང་བ་དང་དངུལ་འབབ་ཇི་བྱུང་བ་ཁ་གྲངས་དེ་གའི་མཁྱེན་རྟོགས་དགོས། མཁྱེན་རྟོགས་སླད་གློག་འཕྲིན་ངོ་བཤུས་ཤིག་དེ་གར་ཡང་འབུལ་གནང་ཡོང་བ་དེ་དོན་དགོངས་འཇགས་ཞུ། ཨ་ནི་ཕྱི་དྲིལ་ལས་ཁུངས་ནས་2025་ཟླ་བ་7་པའི་ཚེས་14་ལ་འདུག་ཁོ་རང་ཚོར་འདུག་འབྱོར་བྱས། ཨ་ནི་འདི་དོན་གཅོད་ཕར་བཏང་། དོན་གཅོད་ནས་ང་ཚོ་ལ་འདུག་འབྱོར་འབྱོར་གྱི་རེད། ད་འདིའི་ནང་དོན་འདྲ་བྱས་ན་ད་ལྟ་ལ་དྭགས་ལ་འདུག་སླེ་ལ་དྭགས་ལ་ང་ཚོ་ཇོ་བོའི་སྐུ་ཇོ་བོའི་གི་ད་མཆོད་རྟེན་འདྲ་དང་སྐུ་དང་འདི་འདྲ་བསྐྱར་བཞེངས་བྱེད་ཀྱི་འདུག་ར་བ། དེ་ལ་འགྲོ་གྲོན་ཤུགས་ཆེན་པོ་ཞིག་འགྲོ་གི་འདུག་ཨ་ནི་སོང་ཙང་ལ་དྭགས་ནང་ཚོགས་ཀྱིས་ར་བ་ང་ཚོ་བོད་གཞུང་ལ་འདུག་ཞལ་འདེབས་ཀྱི་རེ་སྐུལ་འདྲ་ཞུས་ཤག་ར་བ། ཨ་ནི་དེ་བོད་གཞུང་ནས་ང་ཚོ་ད་བོད་རིགས་སྤྱི་མཐུན་ཚོགས་པ་དམིགས་བསལ་ཕྱི་རྒྱལ་ཁག་ལ་ག་ཟེར་ན་ང་ཚོའི་གི་དངུལ་འབབ་དེ་ཕར་རྒྱ་གར་གྱི་པེ་ཤ་ལ་ད་དངུལ་ལ་བསྒྱུར་བ་ཡིན་ན་དེ་ཡང་འབོར་ཆེན་པོ་ཞིག་ཆགས་ཀྱི་རེད་བ། དེ་འདྲའི་གི་སོང་ཙང་ང་ཚོ་གི་སྒོར་གཅིག་གཅིག་ཕུལ་ཐུབ་པ་ཡིན་ནའི་ཕར་ཕྱོགས་ལ་སྒོར་མོ་ཨ་སྒོར་དེ་རྒྱ་གར་གྱི་པེ་ཤ་དེ་80་ཙམ་སླེབས་ཡོད་རེད་བ། ད་སྒོར་གཅིག་དེ་ད་ལྟ་10་དེ་ཕར་བསྒྱུར་བ་ཡིན་འདི་ལས་ཆེ་ཞིག་སླེབས་ཀྱི་རེད་བ། སོང་ཙང་རྣམ་པ་ཚོའི་ངོས་ནས་སོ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 འི་ད་ཅིག་ཚོགས་པ་འདི་འདྲས་ཅིག་གི་ངོས་ནས་ཡང་ཞལ་འདེབས་ཅིག་བསྡུས་རེད་བ། ཁ་གྲངས་ཅིག་ཨ་ནི་དེའི་ཐད་ཀར་ཕར་གློག་འཕྲིན་གྱི་ཁ་བྱང་ཡོད་རེད་བ། ཁོང་ཚོའི་གི་བེང་དང་ཆ་ཚང་ངས་འདི་གཤམ་དུ་བཞག་གི་ཡིན། ཨ་ནི་འདི་ནང་ལ་སོ་སོའི་ངོས་ནས་བཏང་བཞག་ན་འགྲིག་གི་ཡོད་རེད། ཡིན་ཡང་རེད་བ་བཏང་རྒྱུ་གི་གློག་འཕྲིན་ཅིག་རེད་བ་འདི་ངོ་བཤུས་ཅིག་འདི་ཡང་ཁོང་ཚོ་ལ་ང་ཚོ་ལ་བཏང་ནའི་འགྲིག་གི་རེད་བ། ཨ་ནི་ང་ཚོས་གི་འདི་ནས་ཕར་དོན་གཅོད་ལ་ཕར་བཏང་ཡས་ཀྱི་འབད་བརྩོན་བྱེད་དགོས་རེད་བ། བཏང་ཟིན་པ་ཅིག་རེད་བ། ད་ཡང་རྣམ་པ་ཚོ་གིས་འདུག་བཏང་གནང་ནའི་འགྲིག་གི་རེད། ད་ར་འདི་གང་ཟག་འདིར་ད་ཨོབ་ཤན་རེད། ད་ང་ཚོ་གི་གདམ་ག་སོ་སོའི་གི་ད་ང་ཚོ་དེ་ལ་ཚོགས་པ་དེ་འདྲ་ཡོད་རེད་བ། དེ་ཚོའི་གི་སོ་སོ་དངུལ་བསྡུ་རུབ་བྱས་ཕར་བཏང་། གློག་འཕྲིན་གྱིས་ང་ཚོ་ལ་བཏང་ནའི་འགྲིག་གི་རེད། ཡང་ན་ཡང་ད་གང་སྟབས་བདེ་བ་ཅིག་གནང་དང་རེད་བ། ད་གང་ལྟར་མ་ལྟར་རེད་བ། གློག་འཛིན་བྱོས་རེད་བ། བཏང་རྒྱུ་གི་གློག་འཕྲིན་དངུལ་འབབ་གང་བྱུང་བ་དེ་དེ་གཅིག་ཡང་ང་ཚོ་དོན་གཅོད་ལ་ཅིག་ཕུལ་ཐུབ་པ་ཡིན་ན། ཨ་ནི་དངོས་གནས་དོན་གཅོད་ནས་ཨ་ནི་ཕར་ ཕྱི་དྲིལ་ལས་ཁུངས་ལ་འདུག་ཕུལ་གི་རེད་བསམ་གི་འདུག་ར། འདི་འདྲའི་འདྲ་ཅིག་འོང་འདི་ཐུགས་ལ་བཞག་རོགས་གནང་། ད་འདི་ངེས་པར་དུ་གལ་སྲིད་ཡང་བཏང་ཚར་སྐྱོ་གི་ཅིག་འཛིན་རུ་དང་གློག་འཕྲིན་འདི་མེད་པ་ཡིན་ན་ཡང་ཁྱད་མཚར་ཞིག་འདུག་བ། འདི་ཅིག་ཡང་ཐུགས་ལ་བཞག་རོགས་གནང་། ད་ནང་བཞིན་དེའི་ནང་ལ་དམིགས་བསལ་བོ་ཞིག་གསལ་བཞག་རོགས། དངུལ་འབབ་ཇི་བྱུང་གི་ཁ་གྲངས་དེ་གའི་མཁྱེན་རྟོགས་སླད་གློག་འཕྲིན་ངོ་བཤུས་ཤིག་དེ་གར་ཡང་འབུལ་གནང་ཡོང་བའི་དེ་དོན་དགོངས་འཇགས་ཞུ་ལ། འདི་དཔེ་ཁ་གསལ་བོ་འཕྲད་འདུག་ཨ་ནི་ད་ནང་བཞིན་ད་དེ་གི་བར་ལ་ཨེ་ཊེཆ་མེན་ཊི་བཏང་གི་ཡིན། འདི་ཚོ་གང་ཚ་ཅིག་གཟིགས་དང་རོགས། ཨ་ནི་ད་ལ་དྭགས་ནི་རྣམ་པ་ཚོ་ང་ཚོ་ཆ་ཚང་མཁྱེན་གསལ་རོགས། ད་ལྟ་འདི་ང་ཚོ་ད་ང་ཚོ་གོང་ས་སྐུ་མདུན་འགྲོ་བའི་ནས་ལ་དྭགས་དཔེ་མཉེས་པོ་གནང་གི་ཡོད་རེད་བ། ད་ཡར་རྒྱས་བཞུགས་ས་འགྲོ་ཅིག་ད་ཅིག་དཔེ་མཉེས་པོ་གནང་གི་འདུག་ད་ག་ནང་བཞིན་ལ་དྭགས་མི་མང་གི་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ང་ཚོ་བོད་མི་ཆ་ཚང་ལ་རྒྱབ་སྐྱོར་དང་དད་གུས་རྩེ་གཅིག་ཏུ་ཡོད་མཁན་ཅིག་རེད་བ། གོང་ས་མཆོག་ལ་སོང་ཙང་ད་དེ་ང་ཚོ་དུས་ཚོད་ཅིག་སླེབས་རེད། ཕར་ལ་ཡང་རྒྱབ་སྐྱོར་བྱས་ད་བཀའ་དྲིན་རྗེས་དྲན་ཞུ་ཡས་ད་དེ་འདྲའི་གི་དུས་ཚོད་ཅིག་བཟང་པོ་ཅིག་རེད་བསམ་གི་འདུག་ལར་ནས་ཨ་ནི་ད་དེ་དངུལ་དེ་འགྲོ་ས་དེ་ཅིག་ལམ་ནོར་བ་ཅིག་ལ་འགྲོ་གི་ཡོད་རེད་བསམ་གི་མི་འདུག་རོ། ཅིག་མཆོད་རྟེན་བཞེངས་ཕྱོགས་དང་དེ་འདྲ་ཅིག་རེད་དོ། ད་དེ་དེ་དོན་འདི་ཆ་ཚང་ཐུགས་ལ་བཞག་པའི་ཐོག་ནས་གལ་སྲིད་ད་ངེད་ཀྱི་ལབ་སྟངས་དང་དེ་ནས་ནོར་བ་ཡིན་ན་དེ་ན་ཆ་ཚང་གསལ་པོ་ཅིག་ཡོད་རེད། ཕྱག་བྲིས་ཆ་ཚང་འདི་རྣམ་པ་ཚོ་ཅིག་ཀློག་གནང་དང་རོ། ལགས་སོ། ད་ག་རང་ཡིན། ཐུགས་རྗེ་ཆེ།